ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡ་ད་ཨ་ནི་ངའི་བརྙན་ཐུང་འདི་གཟིགས་ག་ཕེབས་པར་ཡ་ཨ་ནི་དགའ་བསུ་ཞུ་གི་ཡོད། ད་ད་རེས་འདོན་ཐེངས་72་འདིའི་ནང་ལོགས་ལ་ག་རེ་ཞུ་ཡ་ཡོད་ཟེར་ན། ཨ་ནི་ད་རེས་འདི་སྤྱི་ཟླ་དྲུག་པའི་ཚེས་པ་4་རེད། བྱས་ཙང་ཨ་ནི་འདི་དུས་ཚོད་འདི་གལ་ཆེན་པོ་སོང་ཙང་ཨ་ནི་རྒྱ་ནག་གི་ད་ལྟ་སྔོན་མ་ཐེ་ཨན་མེན་ལ་རྒྱ་ནག་དམར་གཞུང་གིས་སློབ་ཕྲུག་ངོ་རྒོལ་བྱེད་མཁན་ལ་དྲག་གནོན་བྱས་ནས་ད་ལོ་37་འཁོར་ཡག་དེ་འདྲའི་དུས་དྲན་ཉིན་མོ་འདི་ལ་ཡ་ཨ་རིའི་སྲིད་འཛིན། ཨ་རིའི་ད་ལྟ་ཕྱི་སྲིད་དྲུང་ཆེ་དང་ཡང་ན་ཕྱི་སྲིད་བློན་ཆེན་ད་ག་རེ་ལབ་ནའི་འགྲིག་འདུག་གང་ལྟར། མར་ཁོ་རུ་པི་ཨོ་གིས་ཨ་ནི་རྒྱ་ནག་གཞུང་ལ་ཡ་ད་སྙིང་ན་དགོས་ཡག་དེ་འདྲའི་དྲུག་བཞི་དོན་རྐྱེན་སྐོར་ལ་ཡ་གསལ་བསྒྲགས་སྤེལ་བཞིན་འདུག་འདིའི་སྐོར་ལ་མར་ཞུ་ཡ་ཡིན། དེ་ནས་ངས་ད་ལྟ་པར་རིས་ཅིག་འདི་ནས་མར་མཉམ་དུ་སྟོན་གྱི་ཡོད། འདི་ག་རེ་ཟེར་ན། British Independent News ཟེར་འདི་འདྲས་ཀྱི་གསར་འགོད་པས་སྔོན་མ་ཨ་ནི་ཐེ་ཨན་མེན་གྱི་ཐང་ཆེན་སྒང་ལ་ཡ་སློབ་གྲྭ་ངོ་རྒོལ་བྱས་པའི་སྐབས་ལ་ཡ་ཨ་ནི་ཁོང་ཚོ་དང་བཅར་འདྲི་བྱས་པ་དང་དམག་མིས་དྲག་གནོན་བྱས་པའི་འདི་འདྲས་ཀྱི་པར་རིས་འདྲ་བརྙན་ཐུང་ཅིག་ད་ལོ་མང་པོ་ཞེ་པོ་ཅིག་ཨ་ནི་ཁོ་རང་ཚོས་དཔེ་དེ་སྦས་བཞག་པ་ཅིག་ད་རེས་མར་བཏོན་པ་བཞག་འོ་དེའི་སྐོར་ཞུ་གི་ཡིན། དེ་རིང་རྒྱ་ནག་གི་སྤྱི་ཚོགས་དྲ་རྒྱའི་སྟེགས་བུ་ཡོངས་སུ་རྫོགས་པ་ཁོལ་བྱས་ཟིང་ཆ་ཆེན་པོ་ཞིག་ལངས་འདུག་ཁྱེད་རང་ཚོས་ཤེས་སོང་ངས། དེ་རིང་སྤྱི་ལོ་2026་ཟླ་བ་དྲུག་པའི་ཚེས་4་ཉིན་དེ་ཨ་རིའི་རྒྱ་ནག་ཏུ་བཅའ་བཞུགས་གཞུང་ཚབ་ཁང་གི་གཞུང་འབྲེལ་དྲ་ཚིགས་ཐོག་རྒྱ་ནག་ནང་ཁུལ་གྱི་ཝེ་པོ་སོགས་སྤྱི་ཚོགས་དྲ་རྒྱའི་སྟེགས་བུ་གཙོ་བོའི་སྟེང་དུ་ཐད་ཀར་རྒྱབ་ལྗོངས་ནག་པོའི་སྟེང་ཡི་གེ་དཀར་པོས་བྲིས་པའི་གསལ་བསྒྲགས་ཤུགས་ལྡན་ཞིག་སྤེལ་འདུག་པར། དུས་ཡུན་ཆུ་ཚོད་3་ལས་མ་འགོར་བར་བརྙན་ཐུང་ལྟ་མཁན་གྱི་གྲངས་འབོར་མཐོ་རུ་ཕྱིན་ནས་མི་ཁྲི་70་ལས་བརྒལ་སྟབས། མི་ཁྲིས་དགའ་རྟགས་དང་མཆན་འགོད་བྱས་པ་བརྒྱུད། བརྒྱུད་སྐུར་དང་མཆན་འགོད་བྱེད་ས་ཐད་ཀར་ཨ་ནི་བབ་ཤ་ཐེབས་ཡོད་ཚུལ་བཤད་ཀྱི་འདུག་ངས་འུར་ཤོབ་བྱས་པ་མིན། གསལ་བསྒྲགས་གཏོང་མཁན་མི་དེ་སུ་རེད་ཟེར་ན། ཨ་རིའི་གཞུང་གིས་གསར་དུ་བསྐོས་བྱུང་བའི། Secretary of State Marco Rubio། ཨ་ནི་ཨ་རིའི་གཞུང་གི་ད་ལྟ་ཕྱི་སྲིད་དྲུང་ཆེ་མའེ་ཁོ་རུ་པི་ཨོ་ཟེར་དེ་རེད། ཨ་རིའི་གཞུང་འབྲེལ་གྱི་དྲུག་བཞིའི་དོན་རྐྱེན་ཐད་ལ་སྤེལ་བའི་གསལ་བསྒྲགས་དང་པོ་དེ་རེད། དཀོན་མཆོག་མཁྱེན། གསལ་བསྒྲགས་འདི་ཕྱི་འབྲེལ་གྱི་གཏམ་བཤད་ག་ནས་ཡིན་པ། དེ་ནི་དོན་དངོས་ཐོག་མདུན་དུ་ལངས་ནས་ཐད་ཀར་དངོས་དོན་འདི་འགྲམ་ལྕག་ལ་བརྩིས་བྱས་ཤུགས་གང་ཡོད་ཀྱིས་རྒྱ་ནག་དམར་གཞུང་གི་གདོང་ལ་ཚ་ཐག་ཆོད་དུ་ཞུས་འདུག་དེ་སྔའི་ཕྱི་འབྲེལ་གྱི་གཏམ་བཤད་མི་ཚང་མས་མང་པོ་ཉན་མྱོང་ཡོད་པ་དེ་ཚོ་ནི་དོ་སྣང་བྱེད་ཀྱི་ཡོད། དོ་སྣང་བྱེད་ཀྱི་ཡོད་ཟེར་ཡ་སོགས་ད་ན་ཟུག་དང་ཟབ་རག་ག་གེ་མེད་པའི་ཁ་སྟོང་ནང་གི་ཚིག་ཐུང་རྐྱང་རྐྱང་རེད། ཡིན་ནའི་ད་རེས་རུ་པི་ཨོ་སླེབས་པ་དེ་ག་ཐད་ཀར་ཁ་རི་ཁ་ཐུག་སྐད་ཆ་ཚིག་རྐང་རེ་རེ་འདི་མེ་མདའི་ཁ་ནས་ཐོན་པའི་མདེའུ་དང་འདྲ་བ་ཨ་ནི་ཞི་ཡི་སྙིང་ལ་ཕོག་ཡོད་པ་རེད། དེ་རིང་གི་བརྙན་ཐུང་འདིའི་ནང་ངས་རྒྱ་ནག་དམར་གཞུང་འདར་སིལ་རྒྱག་དགོས་པའི་ལངས་ཕྱོགས་གསལ་སྟོན་གྱི་གསལ་བསྒྲགས་འདིའི་ཡིག་འབྲུ་རེ་རེ་བཞིན་གསལ་སྟོན་བྱེད་ཀྱི་ཡིན། གསལ་བསྒྲགས་འདི་འགོ་ཚུགས་མ་ཐག་མགོ་ལ་གཞུས་པའི་རྒྱུག་པ་ལྗིད་པོ་ཅིག་རེད་ཤག་དེ་ཡང་སྤྱི་ཟླ་དྲུག་པའི་ཚེས་4་ཉིན་རྒྱ་ནག་དམར་ཤོག་ཚོགས་པས་དམག་དཔུང་ལ་ཐེ་ཨན་མེན་ཐང་ཆེན་དང་ཉེ་འཁོར་གྱི་ཞི་བའི་རྔམ་སྟོན་ཁྲོམ་སྐོར་བ་སྟོང་ཕྲག་མང་པོར་འཇབ་རྒོལ་བྱེད་དགོས་པའི་བཀའ་རྒྱ་བཏང་ནས། ལོ་ངོ་37་འཁོར་བའི་ཉིན་མོ་ཡིན། འཛམ་གླིང་གི་ཉིན་མོ་འདི་དྲན་བཞིན་ཡོད། འདིར་འདུ་འཛོམས་བྱུང་བའི་རྒྱ་རིགས་སློབ་ཕྲུག་དང་ལས་བྱེད་པ་སོགས་མི་མང་གཞན་དག་གིས་ཁོང་ཚོར་ལྷན་སྐྱེས་ཀྱི་ཐོབ་ཐང་ལག་བསྟར་བྱེད་པ་དང་དམངས་གཙོའི་བཅོས་བསྒྱུར་དང་ལྐོག་ཟ་རུལ་སུངས་ལ་འགན་འཁྲི་འཁུར་དགོས་པའི་དགོས་འདུན་བཏོན་པའི་རྐྱེན་གྱིས་བསད་པ་རེད། ང་ཚོས་ཁོ་ཚོའི་མི་ཚེ་ལ་རྗེས་དྲན་དང་ཁོ་ཚོའི་མཛད་རྗེས་ལ་གུས་འདུད་ཞུ་བཞིན་ཡོད། བཀག་སྡོམ་ག་ཚོད་བྱས་ཀྱང་ལོ་རྒྱུས་བསུབ་མི་ཐུབ། རང་དབང་དང་ཞི་བདེའི་འདུ་འཛོམས་ཀྱི་ཐོབ་ཐང་ལ་སྲུང་སྐྱོང་བྱེད་པར་རང་སྲོག་བློས་གཏོང་མཁན་ཚོར་ཉིན་ཞིག་ལ་བདེན་དཔང་ཐོབ་ཀྱི་རེད་ཅེས་བཤད་པའི་སྐད་ཆ་ཚིག་གཅིག་པོ་འདིས། ཞིབ་བཤེར་ནན་པོ་བྱེད་མཁན་རྒྱལ་ཁབ་འདི་གདོང་ས་ལ་དྲུད་ནས་ཤུགས་ཡོད་ཚད་ཀྱིས་འཕུར་ཉེན་བཏང་ཡོད་པ་རེད། ཞིབ་བཤེར་ནན་པོ་ག་འདྲ་ཞིག་བྱས་ཏེ་བཀག་སྡོམ་བྱས་ཀྱང་དངོས་ཡོད་ཀྱི་ལོ་རྒྱུས་བསུབ་མི་ཐུབ་པ་དང་རང་དབང་དང་ཞི་བདེའི་འདུ་འཛོམས་ཐོབ་ཐང་ལ་སྲུང་སྐྱོབ་བྱེད་པར་རང་སྲོག་བློས་བཏང་མཁན་ཚོར་ཉིན་ཞིག་བདེན་དཔང་ཐོབ་རྒྱུ་རེད་ཅེས་པའི་སྐད་ཆའི་ཚིག་འདི། དྲུག་བཞི་ཞེས་པའི་ཚིག་འབྲུ་གཉིས་པོ་འདི། ཕིན་ཡིན་གྱི་སྒྲ་སྦྱོར་བྱེད་སྟངས་དང་སྐད་ཡིག་སློབ་དེབ་དེ་བཞིན་དྲ་ལམ་ནང་ནས་གཙང་མ་གཙང་རྐྱང་བཟོ་མཁན་གྱི་སྲིད་དབང་གཅིག་སྡུད་བྱེད་མི་རྣམས་ལ་དམིགས་སུ་བཀར་ནས་ནན་བཤད་བྱས་འདུག་སློབ་དེབ་དང་དྲ་ལམ་ནང་སྦས་སྐུང་བྱེད་ཐུབ་ན་ཡང་གནས་ཚུལ་དངོས་སུ་མཐོང་འདོད་ཡོད་པའི་མི་རྣམས་ཀྱི་སེམས་གཏིང་ལ་དྲན་ཚོར་ཡོད་པ་དེ་དག་ག་ནས་བསུབ་ཐུབ་ཀྱི་རེད། ལས་རྒྱུ་འབྲས་ཀྱི་ཁས་ལེན་དང་འོང་ཟེར་འབོད་ཀྱི་མ་རེད། རུ་པེའོ་ཡིས་ དངོས་ཡོད་བདེན་པའི་ཡིད་ཆེས་བྱེད་མི་རྒྱ་མི་ཚོར་རྒྱབ་སྐྱོར་བྱེད་པའི་སྨན་ཁབ་ཅིག་བརྒྱབ་པ་དང་གཉིས་སུ་མེད། རུ་པི་ཨའོ་ཡིས་དེ་ལྟ་བུའི་ཁ་རི་ཁ་ཐུག་གི་བདེན་དཔང་བྱས་པའི་གསལ་བསྒྲགས་ཤིག་བྲིས་ཐུབ་པ་རེད་ཟེར་ན། རྒྱུ་མཚན་ནི་ཚང་མས་གསལ་པོ་ཤེས་ཀྱི་རེད། རུ་པི་ཨའོ་ཟེར་བའི་མི་འདི་རྒྱ་ནག་དམར་གཞུང་ཁོང་ཁྲོ་ཟ་ནས་སྲོག་དགྲ་འདི་ནས་ཉེས་པ་བཅད་རྒྱུའི་མིང་ཐོ་ནག་པོའི་མིང་གཞུང་ནང་མུ་མཐུད་ཐེངས་མ་གཉིས་བཀོད་མྱོང་ཡོད་པ་རེད། རྒྱ་ནག་གཞུང་གིས་ནག་བསུབ་ཉེས་པ་གཏོང་བཞིན་རྒྱ་ནག་གི་ཁོངས་སུ་གོམ་པ་གང་སྤོ་མི་ཆོག་ཟེར་བའི་མི་དེ་ད་ཆ་ཨ་རིའི་གཞུང་གི་ཕྱི་སྲིད་དྲུང་ཆེ་ཆགས་ཏེ། འཛམ་གླིང་ནང་གི་སྟོབས་ཤུགས་ཆེ་ཤོས་དང་ཕྱི་འབྲེལ་གྱི་དབང་ཆ་ཆེན་པོ་ཡོད་པའི་ཆེས་མཐོའི་མི་སྣ་གལ་ཆེན་ཞིག་ཆགས་ཡོད་པ་རེད། དེས་རྒྱལ་སྤྱིའི་ཕྱི་འབྲེལ་གྱི་ལོ་རྒྱུས་ནང་དགོད་སློང་བའི་གཏམ་རྒྱུད་ཞིག་རེད། ཁ་སང་ང་ལ་ང་མ་ཡི་ཁ་ཡ་མ་བྱས་ན་ཡང་། དེ་རིང་ཁྱོད་ཀྱིས་ངའི་འགྲམ་འོང་རྒྱུ་ཉིན་མོའི་རྨི་ལམ་ཆགས་པ་ཟེར་བའི་ཁ་དཔེ་འདི་དང་དོན་དུ་མཚུངས་ཤག་རུ་པི་ཨའོ་ནི་ཁུ་པའི་མི་རྒྱུད་ཡིན་པ་དང་། ཁོང་གི་ཕ་མ་གཉིས་དེ་སྔོན་ཁུ་པའི་གུང་ཁྲན་དམར་ཤོག་ཚོགས་པས་སྡུག་སྦྱོང་བཏང་བ་མི་བཟོད་པར་དཀའ་ངལ་སྣ་ཚོགས་གདོང་ལེན་བྱས་ཏེ་ཨ་རིར་སྐྱབས་བཅོལ་དུ་སླེབས་ཡོད། དེར་བརྟེན་རུ་པི་ཨའོ་ཡི་རུས་པའི་ནང་དམར་ཤོག་གུང་ཁྲན་ཏང་ལ་སྙིང་ཁུང་རུས་པའི་གཏིང་ནས་འཁོན་འཛིན་དང་དོགས་ཟོན་ཆེན་པོ་ཡོད་སྟབས། སྲིད་དབང་སྒེར་གཅོད་པ་འདི་རིགས་ལ་ག་རེ་དགོས་མིན་དང་། ག་རེ་འཛེམ་ཟོན་བྱེད་ཀྱི་ཡོད་པ་གསལ་པོ་ཤེས་ཀྱི་ཡོད། སྲིད་དབང་སྒེར་གཅོད་པས་ཁྱེད་རང་དང་ཁེ་ཕན་བྱེད་རྒྱུར་ཚོང་རྒྱབ་ཡག་ལ་ཞེད་སྣང་མེད་ཀྱང་། ཁོ་ཚོས་དོགས་པ་རྣམ་རྟོག་ཆེ་ཤོས་དེ་ནི། ཞེད་སྣང་གང་ཡང་མེད་པར་མདུན་དུ་མིག་ཙིག་ཙིག་བལྟས་ཏེ་ལྕགས་ཁྲབ་འཁོར་ལོའི་མདུན་དུ་མཆོངས་ནས་སྐད་གསང་མཐོན་པོས་བདེན་གཏམ་ཤོད་མཁན་གྱི་ཕོ་གསར་ནང་བཞིན་གྱི་མི་དེ་ཚོར་ཧ་ཅང་ཞེད་སྣང་བྱེད་ཀྱི་ཡོད། གང་ཡིན་ཟེར་ན། རུ་པི་ཨའོ་ཨ་རིའི་ཕྱི་སྲིད་དྲུང་ཆེ་ཆགས་མ་ཐག་ཨ་རིའི་ཕྱི་སྲིད་ཀྱི་སྲིད་ཇུས་དང་ལངས་ཕྱོགས་དེ་འགྱུར་བ་ཆེན་པོ་ཕྱིན་ཡོད། ཁོང་གིས་དེ་སྔ་ནང་བཞིན་ཕྱི་འབྲེལ་གྱི་འདྲ་ཆགས་པོ་དང་དོན་ལ་ཕན་ཐོགས་མེད་པའི་སྐོར་གཏམ་མང་པོ་མ་བཤད་པར་ཐད་ཀར་གདོང་ལ་མཛུབ་མོ་བཙུགས་ནས་ཁ་གཏད་རྒྱག་གི་ཡོད་པ་རེད། དེ་ནི་རང་དབང་གི་ལུང་པའི་ནང་གི་སྒལ་ཚིགས་མཁྲེགས་པོ་ཞིག་རེད། རུ་པི་ཨའོ་ཡིས་རྒྱ་ནག་དམར་གཞུང་གི་གདོང་པགས་རལ་ཏེ་རྒྱལ་སྤྱིའི་སྤྱི་ཚོགས་ནང་དེ་སྔའི་མི་གསོད་ཁྲག་སྦྱོར་གྱི་ཉེས་པ་དྲན་སྐུལ་དམར་རྗེན་དུ་བཏོན་པ་འདིས། འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་། ཆོས་དད་རང་དབང་དང་མང་གཙོའི་རྩོད་ལེན་བྱེད་མཁན་གྱི་མི་ཡོངས་ལ་སེམས་ཤུགས་འཕར་མ་ཞིག་སྦྱིན་ཡོད་པ་རེད། སྤྱི་ལོ་1089འི་ཟླ་བ་དྲུག་པའི་ཚེས་4དོན་རྐྱེན་མ་བྱུང་གོང་གི་སྤྱི་ཟླ་གསུམ་པའི་ནང་། བོད་ནང་སེ་འབྲས་དགའ་གསུམ་གྱི་གྲྭ་བཙུན་གྱིས་གཙོས། གཞིས་ལུས་མི་མང་གིས་བོད་ལ་རང་དབང་དང་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་པའི་འབོད་ཚིག་སྒྲོག་སྟེ་གཞི་རྒྱ་ཧ་ཅང་ཆེ་བའི་ངོ་རྒོལ་རྔམ་སྟོན་གྱི་ལས་འགུལ་སྤེལ་ཡོད་པ་རེད། རྒྱ་ནག་དམར་གཞུང་གིས་ཟླ་བ་གསུམ་པའི་ཚེས་8ཉིན་བོད་ཀྱི་རྒྱལ་ས་ལྷ་སར་དམག་དོན་དམ་དྲག་བྱས་པ་དང་མཉམ། ངོ་རྒོལ་ནང་ཞུགས་མཁན་གྲྭ་བཙུན་རྣམས་བོད་མི་མང་པོར་རྡུང་རྡེག་དྲག་གནོན་བྱས་ཡོད་པ་དེ་ཡང་། ང་ཚོས་ཨ་རི་ཚུད་པའི་རྒྱལ་སྤྱིའི་སྤྱི་ཚོགས་ལ། བཙན་གནོན་འོག་མུ་མཐུད་སྡུག་སྦྱོང་མྱོང་བཞིན་པའི་བོད་མི་ཚོ་མ་བརྗེད་པར་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུ་གི་ཡོད། ཨ་ནི་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཨ་ནི་དགའ་རྟགས་དང་བརྒྱུད་སྐུར་མཆན་འགོད་གནང་རྒྱུ་མ་བརྗེད་ཞུ། བཀའ་དྲིན་ཆེ། པར་རིས་དེ་མུ་མཐུད་གཟིགས་རོགས་གནང་།